ཨ་མེ་རི་ཀའི་སྤྱི་མཐུན་ཚོགས་པའི་སྲིད་འཛིན་གྱི་འོས་མི་ཇོན་མེ་ཁེན་དང་མང་གཙོ་ཚོགས་པའི་སྲིད་འཛིན་གྱི་འོས་མི་སྦ་རག་ཨོ་བྷ་མ་གཉིས་ཀྱིས་རྩོད་གླེང་མཐའ་མའི་སྟེང་དུ་དྲིལ་བསྒྲགས་བྱེད་སྟངས་དང་དཔལ་འབྱོར་གྱི་ཉམས་ཉེས། རྒྱལ་ནང་གི་གནད་དོན་གཞན་དག་གི་ཐད་རྩོད་པ་མང་དུ་བྱས་ཡོད། རྩོད་གླེང་འདི་ནི་སྲིད་འཛིན་གྱི་འོས་མི་གཉིས་མདུན་ཅོག་གཅིག་གི་སྟེང་དུ་བསྡད་དེ་རྩོད་པ་བྱས་པ་ཐེངས་དང་པོ་དེ་ཡིན་པ་དང་། ཉེ་ཆར་དྲིལ་བསྒྲགས་ཀྱི་ནང་དུ་ཁ་གཏད་ལ་གྲིབ་ནག་སྐུལ་བཞིན་པའི་གནད་དོན་གྱི་ཐད་གཉིས་ཀས་བསམ་ཚུལ་བརྗོད་ཡོད། མང་ཚོགས་ཀྱི་བསམ་ཚུལ་བསྡུ་ལེན་བྱས་པའི་ཁྲོད་དུ་སྦ་རག་ཨོ་བྷ་མ་ལ་རྒྱབ་སྐྱོར་བྱེད་མཁན་ཇེ་མང་དུ་འགྲོ་བཞིན་པས། ཇོན་མེ་ཁེན་གྱིས་རྩོད་གླེང་འདི་གི་སྟེང་དུ་མི་མང་པོ་ཞིག་ཚུར་འགུག་ཐུབ་པའི་རེ་བ་བཅངས་ཡོད། སྤྱི་མཐུན་ཚོགས་པའི་འོས་མི་ཁོང་གིས་སྐྱོན་འཛུགས་མང་དུ་བྱས་པ་རེད། You didn't tell the American people. ཁྱེད་རྒྱ་རིགས་མང་ཚོགས་ལ་དྲང་པོ་བཤད་མེད་པ། མང་གཙོ་ཚོགས་པའི་འོས་མིས་ཀྱང་ཕྱིར་རྒོལ་དྲག་པོ་བྱས་ཡོད། And 100%, John, of your ཇོན་ཁྱེད་ཀྱི་དྲིལ་བསྒྲགས་ལས་100%བོ་ནི་ངན་བཤད་རྐྱང་རེད། Barack Obama. སྦ་རག་ཨོ་བྷ་མ་ནི་རུལ་སུངས་ཀྱི་ཤི་ཁ་གོ་ཆབ་སྲིད་འཕྲུལ་འཁོར་ལས་ཐོན་པ་ཞིག་རེད། ཞིབ་འཇུག་བྱས་པའི་ཁྲོད་དུ་མེ་ཁེན་གྱི་དྲིལ་བསྒྲགས་ཡོད་ཚད་ཀྱི་ནང་དུ་དེ་འདྲ་ཡོད་ལ། བདུན་ཕྲག་སྔོན་མའི་ནང་བཏང་བའི་དྲིལ་བསྒྲགས་ཚང་མ་ནི་ངན་བཤད་རྐྱང་ཡིན་ཞིང་། དེའི་སྔོན་ལ་དེ་ལྟར་མ་རེད་ཟེར། སྤྱི་མཐུན་ཚོགས་པས་ད་རུང་ཨོ་བྷ་མ་ལ་སྔོན་ཆད་ཝེ་ཡེ་ནམ་དམག་འཁྲུག་ལ་ངོ་རྒོལ་བྱས་ནས་འབར་རྫས་འགེལ་མཁན་གྱི་ཝི་ལི་ཡམ་ཨ་ཨེར་སི་དང་འབྲེལ་བ་ཡོད་ལུགས་ཀྱི་སྐྱོན་འཛུགས་བྱས་ཡོད། Mr. Ayers, I don't སྐུ་ཞབས་ཨ་ཡེར་སི་ནི་འདས་པའི་དྲག་སྤྱོད་པ་ཞིག་ཡིན་མིན་ལ་འབྲེལ་བ་མེད། ལྕམ་ཁི་ལིན་ཊོན་གྱིས་ཁྱེད་དང་རྩོད་གླེང་བྱེད་པའི་སྐབས་སུ་ང་ཚོའི་འབྲེལ་བ་དེ་གསལ་པོ་ཤེས་དགོས་ཞེས་བཤད་ཡོད། ང་ཚོས་ཨོ་བྷ་མ་དང་ཨེ་ཁོརན་གཉིས་ཀྱི་འབྲེལ་བ་གསལ་པོ་ཤེས་དགོས། ཨེ་ཁོརན་སྒྲིག་འཛུགས་ལ་ཁྲིམས་འགལ་གྱིས་འོས་བསྡུ་བའི་ཐོ་ཡིག་རྫུན་མ་བཟོས་པའི་སྐྱོན་འཛུགས་བྱེད་བཞིན་པ་དང་། མེ་ཁེན་གྱིས་དེ་ནི་ཨོ་བྷ་མ་དང་འབྲེལ་བ་ཡོད་ཚུལ་བཤད་ཡོད། Had nothing to do with us. ང་ཚོ་དང་འབྲེལ་བ་གང་ཡང་མེད། ང་ཚོ་དེ་གི་ནང་དུ་ཐེ་མེད། ཨོ་བྷ་མ་ཡིས་ཨ་ཡར་སི་ནི་ཁོང་གི་དྲིལ་སྒྲོག་ལས་འགུལ་ནང་ཐེ་མེད་ཟེར། 40 years ago, when I was 8 years old, ལོ་40སྔོན་ལ་ང་རང་ལོ་8ཡིན་པའི་སྐབས་སུ་ཁོ་རང་རྒྱལ་ནང་གི་ཁ་རྡུང་གཏོང་སའི་ཐལ་སྐྱོད་ཚོགས་པ་ཞིག་དང་འབྲེལ་ཡོད། རྩོད་གླེང་བྱས་པའི་ཉིན་མོ་ཞོགས་པ་དེར། བཟོ་ལས་མ་རྐང་ཌའོ་ཇོན་སི་གི་རིན་ཐང་མར་ཆེན་པོ་ཞིག་ཆག་པ་དང་། འོས་མི་གཉིས་ཀས་མི་སེར་དཀྱུས་མ་ཡོངས་ལ་འབོད་སྐུལ་བརྒྱབ་ཡོད། They're hurting and they're angry. ཁོ་ཚོའི་སེམས་ནང་ལ་ཕོག་ཡོད་པ། ཁོ་ཚོ་ནི་ཝོལ་སི་ཊི་རི་ཊི་ཚོང་སྒྱུར་བྱེད་སའི་ཧམ་པ་ཅན་དག་གིས་གནས་དེར་སྐྱེལ་བ་རེད། མེ་ཁེན་གྱིས་དཔྱ་ཁྲལ་ཆག་ཡང་གཏོང་རྒྱུ་དང་། མ་རྩ་དང་རྒས་ཕོགས་ཇེ་བཟང་དུ་འགྲོ་རྒྱུ་ནང་དུ་འདུ་བའི་དཔལ་འབྱོར་འཆར་གཞི་ཞིག་གླེང་སློང་བྱས་ཡོད། What we haven't yet seen is ང་ཚོས་ད་རག་བར་དུ་མཐོང་མ་སོང་བ་ནི་འབྱོར་བ་འབྲིང་ཅན་རྣམས་སྐྱོབ་པའི་འཆར་གཞི་ཞིག་ཡིན། ཉེ་ཆར་གྱི་ཉམས་ཉེན་འདི་མ་བྱུང་བའི་སྔོན་ནས་དཔལ་འབྱོར་རྨང་གཞི་བརྟན་པོ་མ་རེད། ཨོ་བྷ་མ་ཡིས་ཁོང་གི་འཆར་གཞི་ངོ་སྤྲོད་བྱས་ནས། དངུལ་ཁང་དག་གིས་བསྡུ་འཆར་ཡོད་པའི་ཁང་ཁྱིམ་གྱི་བུ་ལོན་ནི་ཟླ་བ་3གྱི་རིང་ཕྱིར་འགྱངས་བྱེད་རྒྱུ་འཁོད་ཡོད། འདི་ནི་དྲིལ་སྒྲོག་ལས་འགུལ་གྱི་ནང་གི་གཙོ་བོ་ཞིག་ཆགས་ཡོད། མངའ་སྡེ་ཨོ་ཧ་ཡོ་ནང་གི་ཆུ་སྦུག་ལས་ཀ་བ་ཞིག་གིས་མང་གཙོ་ཚོགས་པའི་དཔྱ་ཁྲལ་འཆར་གཞི་ལ་ངོ་རྒོལ་བྱས་ནས། དེ་ཡིས་ཁེ་ལས་ཤིག་ཉོ་མི་ཐུབ་པ་བཟོས་ཡོད་ཟེར། མེ་ཁེན་གྱིས་ཡང་དང་ཡང་དུ་མི་དེ་གླེང་སློང་བྱས་ནས་ཨོ་བྷ་མ་གི་དཔྱ་ཁྲལ་འཆར་གཞི་ལ་སྐྱོན་འཛུགས་བྱས་པ་རེད། Joe, I want to tell you. ཨེ་ཇོ། ངས་ཁྱེད་རང་ལ་རོགས་པ་བྱས་ནས་ཁྱེད་ཀྱིས་ད་བར་དུ་ལས་ཀ་བྱས་པའི་ཆུ་སྦུག་ལས་ཁང་ཞིག་ཉོ་ཐུབ་པ་བྱེད་རྒྱུ་ཡིན། ཁོང་གིས་ད་རུང་ཨོ་བྷ་མ་གི་འཕྲོད་བསྟེན་འགན་སྲུང་འཆར་གཞི་ཡིས་ཁེ་ལས་བདག་པོ་རྣམས་ཀྱིས་ལས་ཀ་བ་རྣམས་ལ་འཕྲོད་བསྟེན་འགན་སྲུང་མ་ཉོས་ཚེ་ཉེས་ཆད་གཅོད་རྒྱུ་རེད་ཟེར། ཨོ་བྷ་མ་ཡིས་དེ་ལ་རྟགས་གསལ་བྱས་ནས། ཡོང་འབབ་ནི་250,000གི་ཡན་ཆད་ཡིན་ཚེ་དཔྱ་ཁྲལ་སྤར་རྒྱུ་ཡིན་ཟེར། འཕྲོད་བསྟེན་འགན་ལེན་གྱི་ཐད་ནས། And I'm happy to talk to you. ཇོ། ཁྱེད་ལ་སྐད་ཆ་བཤད་པའི་གོ་སྐབས་བྱུང་བར་དགའ་བོ་བྱུང་། གལ་ཏེ་ཁྱོད་ཀྱིས་ལྟ་གི་ཡོད་ན། ཁྱོད་ལ་སྒོར་རྡོག་གཅིག་གི་ཆད་པ་ཡང་མི་འབབ། གཞུང་གི་ལས་ཁུངས་ཁག་གི་འགྲོ་གྲོན་དང་། སྣུམ་རིགས་ནུས་ཤུགས། དངུལ་འདོན་པ་སོགས་ཀྱི་ཐད་ནས་ཀྱང་རྩོད་གླེང་བྱས་ཡོད་ལ། རྩོད་གླེང་ཚ་བོ་བྱུང་བ་དང་། ད་ནི་འོས་བསྡུ་བྱེད་པར་བདུན་ཕྲག་3ལས་ལྷག་མེད་པའི་རྐྱེན་གྱིས། འགྲན་རྩོད་ཀྱི་དྲིལ་བསྒྲགས་ཀྱང་རྣོ་ངར་ཅན་དུ་འགྱུར་བཞིན་པ་རེད། ད་ལྟ་སྲིད་འཛིན་གྱི་འོས་མི་གཉིས་ཀྱིས་གནད་འགག་ཅན་གྱི་མངའ་སྡེ་དག་གི་ནང་དུ་དྲིལ་སྒྲོག་གི་ལས་འགུལ་སྤེལ་བཞིན་པ་དང་། རྩོད་གླེང་དེ་གི་རྗེས་སུ་མང་ཚོགས་ཀྱི་བསམ་ཚུལ་བསྡུ་ལེན་བྱས་པ་ཞིག་གི་ནང་དུ་ཨོ་བྷ་མ་ལ་རྒྱལ་ཁ་ཐོབ་པའི་ཡིད་ཆེས་ཡོད་ལུགས་བཅས་བཤད་ཡོད་ལ། རྩོད་གླེང་དེ་གི་ཁྲོད་དུ་ཇོན་མེ་ཁེན་གྱིས་ཁོང་དང་སྲིད་འཛིན་བུ་ཤི་གཉིས་བར་གྱི་རྟགས་མཚམས་བརྒྱབ་སྟེ། ང་ནི་སྲིད་འཛིན་བུ་ཤི་མིན་པ་དང་། ངས་ལམ་ཁ་གསར་བ་ཞིག་གཏོད་རྒྱུ་ཡིན་ཞེས་བཤད་ཡོད་པ་དང་། ཨོ་བྷ་མ་ཡིས་མེ་ཁེན་སྲིད་འཛིན་དུ་གྱུར་ཚེ་ཕམ་ཉེས་བྱུང་བའི་དཔལ་འབྱོར་གྱི་སྲིད་ཇུས་དེ་མུ་མཐུད་དུ་རྒྱུན་འཁྱོངས་བྱེད་རྒྱུ་རེད་ཅེས་བཤད་ཡོད།